བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140་བོད་ཟླ་9་པའི་ཚེས་པ་11་དང་ཕྱི་ལོ་2013་ཟླ་བ་11་གི་ཚེས་13་གཟའ་ལྷག་པ་རེད། གསར་འགྱུར་ལས་རིམ་སྙན་སྒྲོན་ཞུ་མཁན་ང་བསྟན་འཛིན་འཆི་མེད་ཡིན། ང་ཚོ་ད་རིང་གི་གསར་འགྱུར་གཙོ་གནད་ཁག་ནི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཉི་ཧོང་ནང་གི་མཛད་འཆར་ཆེད་བཞུགས་སྒར་ནས་ཕེབས་ཐོན་གནང་བའི་སྐོར་དང་། རེས་གཟའ་ཟླ་བའི་ཉིན་བོད་ནང་རང་ལུས་མེར་སྲེག་གནང་མཁན་རྒྱལ་གཅེས་པ་གྲྭ་ཚེ་རིང་རྒྱལ་ལགས་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་རྒྱལ་གཅེས་པ་གྲྭ་ཚེ་རིང་རྒྱལ་ལགས་ཀྱིས་རྒྱ་ནག་གཞུང་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་གནང་བར་གསར་འགོད་བསྒྲགས་གཏམ་སྤེལ་བ། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ཁོར་ཡུག་དང་འཛུགས་སྐྲུན་ཚན་པའི་ལས་བྱེད་གཉིས་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་འགྱུར་ལྡོག་གི་ལྷན་ཚོགས་ཐེངས་19་པའི་ཐོག་མཉམ་ཞུགས་ཀྱིས་བོད་མཐོ་སྒང་ཁོར་ཡུག་དང་འབྲེལ་བའི་གླེང་སློང་གནང་རྒྱུ། དེ་བཞིན་ང་ཚོ་རེས་གཟའ་ལྷག་པ་ནམ་ཡིན་གྱི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་བཅས་གཟིགས་འབུལ་ཞུ་གི་ཡིན། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ད་རང་མང་ཚོགས་ཀྱི་ཕེབས་སྐྱེལ་དང་བཅས་བཞུགས་སྒར་ཕོ་བྲང་ནས་ལྡི་ལིའི་ཕྱོགས་སུ་ཕེབས་ཐོན་གནང་ཡོད་པ་རེད། ད་རིང་རྒྱལ་ས་ལྡི་ལིར་ཨིན་དར་གྷན་དྷི་སྒྱུ་རྩལ་བསྟི་གནས་ཁང་དང་ལྡི་ལིར་རྟེན་གཞི་བྱས་པའི་བོད་ཁང་གཉིས་ཀྱི་གོ་སྒྲིག་འོག་ཨེ་ཤི་ཡའི་ནང་དཔལ་ནཱ་ལེནྡྲའི་སྲོལ་རྒྱུན་གྱི་ནང་ཆོས་ཞེས་པའི་ལྷན་ཚོགས་སུ་བཀའ་སློབ་སྩལ་རྒྱུ་དང་། ཚེས་པ་17་ནས་25་བར་ཉི་ཧོང་ནང་ཚན་རིག་པ་གྲགས་ཅན་ཁག་ཅིག་དང་ལྷན་བགྲོ་གླེང་དང་མང་ཚོགས་ལ་ཆོས་འབྲེལ། དེ་བཞིན་བརྗོད་གཞི་འདྲ་མིན་ཐོག་གསུང་བཤད་སོགས་ཀྱི་མཛད་འཆར་ཡོད་པ་རེད། བདུན་ཕྲག་འདིའི་རེས་གཟའ་ཟླ་བའི་ཉིན་གྱི་ཕྱི་དྲོ་བོད་ནང་རྒྱ་ནག་གཞུང་གི་དྲག་གནོན་སྲིད་བྱུས་ལ་ངོ་རྒོལ་ཆེད་དུ་རང་ལུས་མེར་སྲེག་གནང་མཁན་བོད་མདོ་སྨད་ཨ་སྐྱོང་དགོན་པའི་དགེ་འདུན་པ་ཚེ་རིང་རྒྱལ་ལགས་འདས་གྲོངས་སུ་ཕྱིན་པའི་ཡིད་སྐྱོའི་གནས་ཚུལ་ཐོན་འདུག། རྒྱལ་གཅེས་པ་གྲྭ་ཚེ་རིང་རྒྱལ་ལགས་རེས་གཟའ་ཟླ་བའི་ཉིན་རང་ལུས་མེར་སྲེག་གནང་བ་དང་། ལམ་སེང་རྒྱ་ནག་གཞུང་གི་དམག་མི་འབྱོར་ནས་ས་གནས་ཀྱི་སྨན་ཁང་དུ་འཁྱེར་འགྲོ་སྐབས་ལམ་བར་ནས་འདས་གྲོངས་སུ་གྱུར་ཡོད་པ་རེད་འདུག། རྒྱ་གར་ན་ཡོད་པའི་ཇོ་ནང་འགྲོ་ཕན་ལྷན་ཚོགས་ཀྱི་ཚོགས་གཙོ་ཚངས་དབྱངས་རྒྱ་མཚོ་ལགས་ཀྱིས་བོད་ཀྱི་དུས་བབ་གསར་ཁང་ལ་ཁོང་གིས་རང་ལུས་མེར་སྲེག་གནང་སྐབས་རྒྱལ་བ་བསྟན་འཛིན་རྒྱ་མཚོ་མཁྱེན་ནོ་ཞེས་འབོད་ཚིག་གྲགས་ཡོད་པ་དང་། རྒྱལ་གཅེས་པ་ཁོང་མ་གྲོངས་སྔོན་ལ་ཁོང་གིས་ད་རིང་ངས་རང་ལུས་མེར་སྲེག་བཏང་དོན་ནི་གཞིས་བྱེས་བོད་མི་མཉམ་འཛོམས་ཡོང་རྒྱུའི་ཆེད་དུ་ཡིན། ཁྱེད་ཅག་གིས་ཀྱང་བོད་མི་ནང་ཁུལ་མཐུན་སྒྲིལ་བྱ་རྒྱུ་དང་། བོད་ཀྱི་སྐད་དང་ཡི་གེ། དེ་བཞིན་ཡུལ་སྲོལ་གོམས་གཤིས་སོགས་ལ་བདག་པོ་ཡག་པོ་བརྒྱབ་རྒྱུ་ངའི་རེ་བ་ཉག་གཅིག་ཡིན། དེ་ལྟར་བྱས་ན་གཞིས་བྱེས་བོད་མི་མཉམ་འཛོམས་བྱུང་ཐུབ་ཀྱི་རེད་ཞེས་པའི་ཞལ་ཆེམས་བཞག་ཡོད་པ་གསུངས་འདུག། ཁོང་གི་སྐུ་ཕུང་དགོན་པར་འཁྱེར་ཐུབ་པ་བྱུང་ཡོད་འདུག་ལ། དགོན་པའི་གྲྭ་པ་དང་དེ་བཞིན་ཉེ་འཁྲིས་དགོན་པ་ཁག་གི་དགེ་འདུན་པ་བརྒྱ་ཕྲག་ལྷག་འཛོམས་ནས་འཕོ་ལུང་དང་བསྔོ་སྨོན་གསུང་བ་དང་། དེ་བཞིན་ཨ་སྐྱོང་དགོན་པར་མཆོད་འབུལ་གསུང་བཞིན་པ་རེད་འདུག། རྒྱལ་གཅེས་པ་གྲྭ་ཚེ་རིང་རྒྱལ་ལགས་ནི་ད་ལོ་དགུང་གྲངས་21་ཡིན་པ་དང་། ཕ་མིང་ལ་ཤེར་ཕུན་དང་མ་མིང་ལ་རིན་སྒྲོན་ཞུ་འདུག་ལ། སྤུན་མཆེད་བརྒྱད་ཡོད་པའི་ནང་ནས་ཁོང་ཆུང་ཤོས་རེད་འདུག། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ད་ལན་གྱི་རང་ལུས་མེར་སྲེག་འདི་དུས་ཚོད་དེ་ནི་པེ་ཅིང་དུ་དམར་ཤོག་ཚོགས་པའི་མཐོ་རིམ་དཔོན་རིགས་ཚོའི་སྐབས་18་པའི་དབུས་རྒྱུན་ལས་ཁང་གི་གྲོས་ཚོགས་ཐེངས་གསུམ་པ་དང་། མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཁང་དུ་རྒྱ་ནག་གཞུང་རང་ཉིད་ཀྱི་འཐུས་མི་འཛུལ་ཞུགས་ཀྱི་ཆེད་དུ་ཇུས་ངན་ཡོངས་རྫོགས་འབད་འཐབ་ཀྱི་ཐབས་ལམ་སྣ་ཚོགས་བྱེད་བཞིན་པ་དང་དུས་མཉམ་འཁོད་ཡོད། དེ་ལྟར་རྒྱ་ནག་དམར་ཤོག་ཚོགས་པའི་མཐོ་རིམ་དཔོན་རིགས་ཚོས་བོད་ནང་གི་ཛ་དྲག་གི་གནས་སྟངས་ལ་དོ་སྣང་དང་ཐག་གཅོད་བྱེད་དགོས་པ་དང་། མཉམ་འབྲེལ་རྒྱལ་ཚོགས་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་མེད་པ་ཤེས་རྟོགས་གསལ་པོ་དགོས་པའི་གསར་འགོད་གསལ་བསྒྲགས་གནང་འདུག། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ཁོར་ཡུག་དང་འཛུགས་སྐྲུན་ཚན་པའི་ལས་བྱེད་གཉིས་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་འགྱུར་ལྡོག་གི་ལྷན་ཚོགས་ཐེངས་19་པའི་ཐོག་བོད་ཀྱི་མཐོ་སྒང་གི་ཁོར་ཡུག་དང་འབྲེལ་བའི་གླེང་སློང་གནང་རྒྱུ་རེད་འདུག། ལྷན་ཚོགས་འདི་ཟླ་བ་འདིའི་ཕྱི་ཚེས་11་ནས་22་བར་པོ་ལན་གྱི་རྒྱལ་ས་ཝར་སོའི་ནང་འཚོགས་བཞིན་པ་རེད། ཕྱི་དྲིལ་ཁོར་ཡུག་ཚན་པའི་ལས་བྱེད་འཇིགས་མེད་ནོར་བུ་ལགས་དང་བསྟན་པ་རྒྱལ་མཚན་ལགས་གཉིས་ནས་བརྗོད་གཞི། བོད་ཀྱི་འབྲོག་པ་ཚོ་བཙན་དབང་གིས་འབྲོག་ས་ནས་མར་ཕབ་སྟེ་གཞིས་ཆགས་སུ་བཅུག་པའི་རྐྱེན་གྱིས་བོད་ཀྱི་རྩྭ་ཐང་ཉམས་ཆག་འགྲོ་བཞིན་པ་དང་། གཏེར་ཁ་སྔོག་འདོན་གྱི་ལས་གཞི་ཡིས་བོད་ཀྱི་ཁོར་ཡུག་གཏོར་བཤིག་ཇི་འདྲ་གཏོང་གི་ཡོད་སྐོར། དེ་བཞིན་གོ་ལ་ཡོངས་ལ་བོད་ཀྱི་ཆུ་བོའི་གལ་གནད་སོགས་ཀྱི་སྐོར་ལ་གོ་རྟོགས་སྤེལ་རྒྱུ་རེད་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་འགྱུར་ལྡོག་གི་ལྷན་ཚོགས་ཐེངས་དང་པོ་དེ་ཕྱི་ལོ་1995་ལོར་འཇར་མ་ནིའི་རྒྱལ་ས་འབར་ལིན་དུ་ཚོགས་ཡོད་པ་དང་། དེ་སྔོན་ཕྱི་ལོ་2009་ལོའི་གི་ལྷན་ཚོགས་ཐེངས་15་པ་དང་2012་ལོའི་ལྷན་ཚོགས་ཐེངས་18་པ་གཉིས་པོའི་སྐབས་བོད་པའི་སྐུ་ཚབ་མཉམ་ཞུགས་ཀྱིས་བོད་ཀྱི་ཁོར་ཡུག་སྐོར་གོ་རྟོགས་སྤེལ་ཐུབ་པ་བྱུང་ཡོད་པ་རེད། དེ་ནས་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་བདུན་ཕྲག་སྔོན་མའི་ཕྱག་འཚལ་སྟངས་དང་ཕྱག་འཚལ་བའི་ཕན་ཡོན་སོགས་ཀྱི་ཁྲོད་ནས་ད་རིང་ཕྱག་འཚལ་བའི་སྐབས་ཀུན་སློང་ག་འདྲ་ཞིག་འཁྱེར་དགོས་པ་དང་གཟུགས་པོའི་འཁྱེར་སོ་སོགས་ཀྱི་ངོ་སྤྲོད་གནང་བ་ཞིག་གཟིགས་རོགས་གནང་། ད་འདི་སྒང་ལ་ཨ་ནི་ག་རེ་ཟེར་དགོས་རེད། ཕན་ཐོགས་གཅིག་ག་རེ་ཡོད་རེད་ལབ་པ་ཡིན་ན། ཕྱག་འཚལ་ཡོང་དུས་ཙམ་པ། དཀོན་མཆོག་གསུམ་ལ་ད་ཕྱག་འཚལ་སའི་གི་ཡུལ་བླ་མ་དཀོན་མཆོག་གསུམ་ལ་དམིགས་ནས་ཕྱག་འཚལ་གྱི་ཡོད་རེད་བ། བླ་མ་དཀོན་མཆོག་གསུམ་ལ་དམིགས་ནས་ཕྱག་འཚལ་དུས་གུས་ཞབས་དང་བཅས་པའི་ཐོག་ནས་འདུག་སེ་ནས་ཉམས་ལེན་བྱས་ནས་ཕྱག་འཚལ་གྱི་ཡོད་དུས། ཕྱག་འཚལ་གྱི་འཚལ་གྱི་ལ་ཁ་ཐུག་ཁེ་ཕན་གཅིག་དེ་ག་རེ་ཡོད་ལབ་ན་བསོད་ནམས་ཞིག་བསགས་དགོས་ད། རེད་བ། སངས་རྒྱས་ཡོན་ཏན་བསམ་མི་ཁྱབ། མདོ་ཁོ་རང་ནང་ལ་སངས་རྒྱས་ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ་མི་ཁྱབ། དགེ་འདུན་ཡོན་ཏན་བསམ་མི་ཁྱབ། བསམ་མི་ཁྱབ་ལ་དད་བྱས་པས་རྣམ་པར་སྨིན་པ་བསམ་མི་ཁྱབ་ཟེར་ནས། དཀོན་མཆོག་གསུམ་ལ་དད་གུས་བྱས་པའི་བསོད་ནམས་ཀྱི་འབྲས་བུ་དེ་རྣམ་པར་སྨིན་པ་བསམ་གྱིས་མི་ཁྱབ་པ་ཡོད་རེད། གང་ཡིན་ཟེར་ན། ཕྱག་འཚལ་ས་ཀྱི་ཡུལ་དེ་ སྐྱབས་གནས་དེ་ཡོན་ཏན་མཐའ་ཡས་པ་ཞིག་གི་བདག་ཉིད་ཡིན་ཙང་ཡོད་རེད། འདི་གསུངས་འདུག་བ། དེ་ཡིན་དུས་ཕྱག་འཚལ་བའི་གནས་སྐབས་གུས་པ་དེ་ཕན་ཡོན་དེ་ལ་བསོད་ནམས་དཔག་ཏུ་མེད་པ་བསགས་ཀྱི་འདུག་བ། ད་འདི་སྒང་ལ། དཔེ་དེ་ཕྱག་འཚལ་ཡོང་དུས་ཙམ་པ་ལུས་ཀྱི་སྡིག་སྒྲིབ་དག་པར་ཤོག་ངག་གི་སྡིག་སྒྲིབ་དག་པར་ཤོག་ཡིད་ཀྱི་སྡིག་སྒྲིབ་དག་པར་ཤོག་འདི་འདྲས་བྱེད་ཡོང་དུས་སྡིག་སྒྲིབ་སྦྱོང་འགྲོ་གི་ཡོད་རེད། ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་སྦྱོང་བ། ད་དེ་ཁ་ཐུག་ཁ་ཐུག་གི་ཁྱད་མེད་རེད་བ། ད་དེ་ནས་ཕུགས་ཀྱི་ཕན་ཡོན་གཉིས་པ། ཕུགས་ཀྱི་ཕན་ཡོན་དེ་ག་རེ་ཡོད་རེད་ལབ་ན། ཕྱག་འཚལ་དུས་ཙམ་པ་ཀུན་སློང་དེ། སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་བསམ་པ་གཅིག་དང་ཐར་པ་ཐོབ་པར་ཤོག་བསམ་པ་གཅིག་བྱང་ཆུབ་སེམས་དཔའི་སྤྱོད་པ་མཐར་ཕྱིན་པ་ཡོང་བར་ཤོག་བསམ་པ་འདི་འདྲ་ཞིག་ཀུན་སློང་ཟིན་ནས་ཀུན་སློང་གཅིག་དང་འབྲེལ་ནས་ཕྱག་འཚལ་གྱི་ཡོད་ཙང་། གང་ཕྱག་འཚལ་བའི་རྒྱུ་དེ། འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུར་འགྲོ་གི་ཡོད་རེད། ཐར་པ་ཐོབ་པའི་རྒྱུར་འགྲོ་གི་ཡོད་རེད། ཀུན་སློང་ག་འདྲས་བཟུང་བ་ནང་བཞིན། དེ་འདྲ་ཡིན་པ་ཡིན་ཙང་ཕུགས་ཀྱི་ཁེ་ཕན་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་དེ་འདྲ་ཡོད། འོ་ད་འདུག་ཟེར་ནས་ཕྱག་འཚལ་བའི་ཕན་ཡོན་སྙིང་པོ་དེ་བྱས། ད་ས་བཅད་གཉིས་པ། ཕྱག་ཇི་ལྟར་བྱ་བའི་ཚུལ་ཟེར་དེ་དཔེ་གལ་ཆེན་པོ་རེད། ཁ་ཤས་འདུག་ད་ང་ཕྱག་འཚལ་གྱི་ཡིན་ད་ལབ། ད་ཕྱག་ག་རེ་འཚལ་གྱི་ཡིན་ལབ་ཡ་ལམ་སང་ཁོ་རང་ཕར་གཙུག་ལག་ཁང་ཕྱིན་ཏག་ཏག་འཚལ་ཞོར་དེ་མ་རེད། ཕྱག་ཡག་པོ་ཞིག་འཚལ་གྱི་ཡིན་ན་སྦྱོར་དངོས་རྗེས་གསུམ་ཚང་དགོས་རེད། དེ་འདྲ་ཡིན་ཙང་སྦྱོར་བ་ཟེར་དེ་ག་རེ་ཟེར་ལབ་ན། སྔོན་འགྲོ་ཟེར་གྱི་རེད་ལ་དབྱིན་ཇི་སྐད་ནང་ལ་ཡིན་ན་པེ་པེ་རེ་ཤན་ཟེར་དེ་རེད། དེ་ཡིན་དུས་ཕྱག་འཚལ་ཡ་དེ་ལམ་སང་ལུས་ངག་ཡིད་གསུམ་གྱི་ཕྱག་འཚལ་དེ་མ་བྱས་གོང་ལ་དང་པོ་ཀུན་སློང་ཡག་པོ་བཅོས་དགོས་རེད། རེད་བ། ཀུན་སློང་ད་ལྟ་སྦྱོར་བ་དེ་པེ་པེ་རེ་ཤན་བྱས། ད་སྐབས་འདིར་པེ་པེ་རེ་ཤན་དེ་ག་རེ་རེད་ལབ་ན། འོ་ད་བསམ་བློའི་ཐོག་ནས་ཀུན་སློང་ཡག་པོ་བཅོས་ཡ་དེ། ཀུན་སློང་ཡག་པོ་ཅིག་མ་བཅོས་པ་ཡིན་ན། དེ་ནས་ཀུན་སློང་ངན་པ་ཞེ་པོ་ཅིག་འཁྱེར་ནས་ཕྱག་ག་ཚོད་བྱས་པ་ཡིན་ནའི་གནས་སྐབས་ཀྱི་ཕན་ཡོན་དང་གི་ན་ཚ་དྲག་ཡ་དེ་འདྲ་ཡོང་སྲིད་པ་རེད་མ་གཏོགས། ཡ་གི་སེམས་ཀྱི་ནང་ནས་རྟོགས་པ་སྐྱེས་ནས་ཡ་རིམ་པས་རིམ་པས་སངས་རྒྱས་སར་འགྲོ་ཟེར་ཡ་དེ་ཁག་པོ་ཞེ་དྲག་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ཀུན་སློང་དེ་ཡག་པོ་དགོས་རེད། ཀུན་སློང་བཅོས་པ། མོ་ཊི་ཝེ་ཤན་པྲེག་ཊིས་ཟེར་གྱི་འདུག་བ། ཀུན་སློང་བཅོས་ཡ་དེ་ཡག་པོ་དགོས་རེད། ད་ཀུན་སློང་བཅོས་ཡ་དེ་ཡག་པོ་དགོས་ཀྱི་ན་ཀུན་སློང་བཅོས་པ་ལ་མང་པོ་ཡོད་རེད་དེ་གཙོ་བོ་ག་རེ་ཟེར་ན་གཉིས་རེད། སོ་སོའི་གང་ཕྱག་འཚལ་ཡ་དེ་ནང་པའི་ཆོས་ལ་ཡ་འགྲོ་ཡ་གི་ཆེད་དུ་སྐྱབས་འགྲོའི་སེམས་ཀྱི་ཀུན་སློང་བཅོས་དགོས་རེད། སྐྱབས་འགྲོའི་བསམ་པ། དེ་ཡིན་ཙང་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཚིག་གཉིས་དེ་སྐྱོར་ནས་ཨ་ནི་སྐྱབས་འགྲོའི་བསམ་བློ་ཡག་པོ་ཅིག་བཏང་བྱས། ད་ཡང་རང་གིས་གང་ཕྱག་འཚལ་བའི་ཉམས་ལེན་དེ་ཐམས་ཅད་མཁྱེན་པ་ཨ་ནི་ཐེག་པ་ཆེན་པོའི་ཐམས་ཅད་མཁྱེན་པ་ཐོབ་པའི་རྒྱུ་ཐེག་པ་ཆེན་པོའི་ཆོས་སུ་འགྲོ་དགོས་པ་རེད། དེ་ཐེག་པ་ཆེན་པོའི་ཆོས་སུ་འགྲོ་ཡག་གི་ཆེད་དུ་ཀུན་སློང་བྱང་ཆུབ་ཀྱི་སེམས་དགོས་པ་རེད། དེ་འདྲ་ཡིན་ཙང་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་དེ་རེད། དེ་འདྲ་ཡིན་པ་ཡིན་ཙང་ཐོག་མར་ཕྱག་འཚལ་ཡ་དེ་དངོས་གཞི་འགོ་མ་ཚུགས་གོང་ལ་རེད་བ། དེ་སྔོན་འགྲོའི་ཉམས་ལེན་ཟེར་ན་ཡང་འདྲ། སྦྱོར་བའི་ཉམས་ལེན་ཟེར་ན་ཡང་འདྲ། པེ་པེ་རེ་ཤན་གྱི་པྲེག་ཊིས་ཟེར་ན་ཡང་འདྲ། དེ་ལ་འོ་ད་ཀུན་སློང་ཡག་པོ་བཅོས་ནས་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ནས་ཁ་ནས་མར་ཨ་ནི་འདོན། ཁ་ནས་མར་འདོན་པ་ཙམ་མ་ཡིན་པའི་བསམ་བློ་ཁོ་རང་ནང་ལ་སྐྱབས་འགྲོའི་བསམ་པ་དང་བྱང་ཆུབ་ཀྱི་སེམས་ཀྱི་བསམ་པ་ཞིག་སྐྱེས། དེ་འདྲའི་གི་སེམས་གཉིས་དེ་གི་གཞི་ཡོད་པའི་ཐོག་ནས་བསམ་བློ་དེ་ཡོད་པའི་ཐོག་ནས་ཨ་ནི། དངོས་གཞི་ཉམས་ལེན་བྱ། དངོས་གཞི་ཉམས་ལེན་དེ་ལ་ཨེག་ཅུ་ཨལ་པྲེག་ཊིས་ཟེར་གྱི་འདུག་བ། ཨིན་ཇི་ནང་ད་དངོས་གཞི་ཉམས་ལེན། ད་དངོས་གཞི་ཉམས་ལེན་བྱེད་ཡོང་དུས་ད་ཕྱག་འཚལ་དགོས་རེད་བ། ད་ཕྱག་འཚལ་ཡོང་དུས་ལུས་ཀྱི་ཕྱག་འཚལ་ཡོང་དུས་སྤྱོད་ལམ་ག་འདྲ་ཅིག་དགོས་ཀྱི་ཡོད་རེད། དེ་གས་དེ་ཚང་མ་ཐོག་མར་སློབ་སྦྱོང་བྱས། ཕྱག་འཚལ་གྱི་སྐོར་ལ་སློབ་སྦྱོང་དང་པོ་བྱས། ཨ་ནི་ཕྱག་འཚལ་གྱི་སློབ་སྦྱོང་དེ་བྱས་ནས་དངོས་གཞི་ཉམས་ལེན་ཁ་ཐུག་སླེབས་ཡོང་དུས་དཔེར་ན། ལུས་ཀྱི་ཕྱག་འདྲ་པོ་ལ་ཡ་ཆ་བཞག་ན། ཨ་ནི། ད་རེད་རྡོག་རྡོག་ལབ་པ་ཡིན་ན་བརྐྱང་ཕྱག་ཕུལ་བ་བྱས་ནས། སྡོང་པོ་ས་ལ་འགྱེལ་བ་ལྟ་བུའི་ཕྱག་ལ་རེད། དཔེར་ན་ཤིང་སྡོང་ཆེན་པོ་འདི་འདྲས་ཅིག་ས་ལ་མར་ཅིག་ཟགས་པ་ཡིན་ན། ཤིང་སྡོང་དེ་ཡོངས་རྫོགས་ས་ལ་མར་རེག་གི་ཡོད་རེད་བ། དེ་ནང་བཞིན་བརྐྱང་ཕྱག་འཚལ་ཡོང་དུས་རང་གི་པའི་ལུས་ངག་ཡིད་གསུམ་ག་ཚ་རང་གི་ལུས་ཡོངས་རྫོགས་རྐང་མཐིལ་ནས་ལག་པའི་རྩེ་མོའི་བར་གྱི་ལུས་ཡོངས་རྫོགས་ས་ལ་མར་ཕབ་བྱས་ཕྱག་འཚལ་ཞིག་འདུག་བ། འོ་དེ་ལ་ཡ་སྡོང་པོ་ས་ལ་འགྱེལ་བ་ལྟ་བུའི་ཕྱག་ཟེར་ནས་བརྐྱང་ཕྱག་དེ་དེ་རེད། བསྐུམ་ཕྱག་ཟེར་དེ་ག་རེ་རེད་ལབ་ན། ཡན་ལག་ལྔ་ས་ལ་ཕབ་པ་ལྟ་བུའི་ཕྱག་ལབ་པ་རེད། དེ་ཟེར་དུས་ཡན་ལག་ལྔ་དེ་ག་རེ་རེད་ཟེར་ན། དཔྲལ་བ་དང་པོ། ལག་མཐིལ་གཡས་དང་གཡོན་གཉིས་པ་གསུམ་པ། རྐང་མཐིལ་གྱི་པུས་མོ་གཡས་དང་གཡོན་བཞི་པ་ལྔ་པ། དེ་ལྔ་དེ་ཡིན་གཅིག་མིན་གཅིག་ས་ལ་མར་ཕབ། གཟུགས་པོ་གཞན་དག་ཡིན་གཅིག་མིན་གཅིག་ས་ལ་རེག་དགོས་མ་རེད། དེ་ལྔ་ཡིན་གཅིག་མིན་གཅིག་དགོས་རེད། དེ་ལ་ཡ། བསྐུམ་ཕྱག་བྱས། ཡན་ལག་ལྔ་ས་ལ་ཕབ། འགྲིག་འདུག་བ། ད་ཡང་ཕྱག་གཞན་དག་ག་རེ་ལབ་ན། བརྐྱང་ཕྱག་བསྐུམ་ཕྱག་དེ་འདྲས་གང་ཡང་མ་ཡིན་ན་ཡང་། ལུས་ཀྱི་གུས་ཞབས་བྱེད་པ་ཚུན་ཆད། ལག་པས་འདི་འདྲའི་བྱེད་པ་ཚུན་ཆད་ཚང་མ་ཕྱག་ཡིན་ཟེར་ཡོད་རེད། དཔེ་ཆ་ནང་ལ། དེ་ཟེར་དུས་ཕྱག་རྒྱ་ཆེན་པོ་རེད་སོང་ཨ། འདུག་སེ་བྱས། ད་འོ་ན་བརྐྱང་ཕྱག་དང་བསྐུམ་ཕྱག་འདྲ་ཅིག་ཕུལ་བ་ཡིན་ན་ག་འདྲས་བྱེད་དགོས་རེད་ཟེར་ཡོང་དུས་ལག་པ་གཉིས་དེ་དང་པོ་འདུག་སེ་བྱེད་དགོས་རེད་བ། ད་དེ་ཅིག་གཟིགས་གནང་དང་། དཔེར་ན་ལག་པ་འཁྱེར་སྟངས་ལ་ཆ་བཞག་པ་ཡིན་ན། ལག་པ་འདུག་སེ་ནས་ལེབ་ལེབ་སྦྱར་འདུག་བྱས་ཀྱི་འདུག་བ། དེ་ཐལ་མོ་ཅ་ལེབ། ཅ་ལེབ་མ་ཟ་ཅ་ལེབ་ཟེར་དེ་རེད། དེ་ང་ཚོ་ནང་པའི་ཕྱག་འཚལ་དུས་འཁྱེར་ཡག་དེ་མ་རེད། རེད་བ། ཧིན་དུ་ཚོ་གིས་ད་དེ་འདྲའི་བྱས་བསྡད་ཀྱི་འདུག་བ། ནང་པ་སངས་རྒྱས་པ་ཚོ་གིས་ཨ་ནི་ཅིག་གི་ལག་པའི་འཁྱེར་སོ་འདྲ་བོ་དེ། ཕྱག་འཚལ་དུས་འཁྱེར་སོ་འདྲ་བོ་དེ་ལག་པ་དེ་ནོར་བུ་ནང་བཞིན་བྱས་ནས་འདུག་བཟོས། ཨི་ཁུང་ཡོད་པ་བྱས། དེའི་མཐེབ་མཛུབ་གཉིས་དེ་དེ་བ་མཐེ་བོ་དེ་གཉིས་དེ་ཡར་ནང་ལོགས་ལ་ཡར་བཅུག་འདུག་བྱས་ནས་རེད་བ། འདུག་བྱས། ཨ་ནི་གཞི་ནས་འདུག་བྱས། ད་དེ་ལ་ཡ་ག་རེ་ཟེར་དགོས་རེད། སྐུ་གསུམ་མཚོན་བྱེད་དེ་འདྲའི་ཅིག་གིས་གསུངས་བསྡད་ཀྱི་འདུག་བ། ད་གང་ལྟར་འདུག་བྱས། ད་དེ་ནས་དེ་འདྲའི་གི་ལག་པ་ཚུར་ཐལ་མོ་སྦྱར་ཚར་བའི་གཞུག་གུ་དེ། ད་ཐལ་མོ་དེ་ག་བ་ག་བ་བཞག་དགོས་རེད་ལབ་ཡ་དེ་ལ། ཨ་ནི་གསུང་སྟངས་གཉིས་འདུག་གསུང་སྟངས་གཅིག་གི་དབང་དུ་བཏང་ན། ཐལ་མོ་དེ་གནས་བཞི་བྱས་ནས། སྤྱི་གཙུག་དང་པོ་སྤྱི་གཙུག་བྱས། སྤྱི་གཙུག་ཟེར་ན་དེ་རེད་བ། གཉིས་པ་དཔྲལ་བ་བྱས། གསུམ་པ་མགྲིན་པ་བྱས། བཞི་པ་སྙིང་ག་ད་སྤྱི་གཙུག་འདི་གི་སངས་རྒྱས་བཅོམ་ལྡན་འདས་ཀྱི་དབུ་གཙུག་ཏོར་འདི་ད་སྒྲུབ་ཡག་གི་བསོད་ནམས་བསགས་ཡག་སངས་རྒྱས་བཅོམ་ལྡན་འདས་ཀྱི་དབུ་གཙུག་ཏོར་ལྟ་བུ་དེ་འདྲའི་ཐོབ་ཡག་དེ་དང་འབྲེལ། དཔྲལ་བ་དང་མགྲིན་པ་དང་དེ་གསུམ་པོ་དེ་ལས་སླ་པོ་རེད། སངས་རྒྱས་ཀྱི་སྐུ་རྡོ་རྗེ། རེད་བ། སྐུ། ཨ་ནི་ད་དཔྲལ་བ་ལ་འདུག་བཞག་ཡ་དེ་གིས་རང་གི་ལུས་ཀྱི་སྡིག་སྒྲིབ་ཐམས་ཅད་དག་ནས། རེད་བ། ཨ་ནི་སངས་རྒྱས་ཀྱི་སྐུ་ཡི་བྱིན་རླབས་ཐོབ་ཡ་དང་འབྲེལ། དེ་ནང་བཞིན་མགྲིན་པ་ལ་བཞག་ཡོང་དུས་རང་གི་ངག་གི་སྡིག་སྒྲིབ་ཐམས་ཅད་དག་ནས་སངས་རྒྱས་ཀྱི་གསུང་རྡོ་རྗེའི་བྱིན་རླབས་ཐོབ་ཡ། གསུང་གི་བྱིན་རླབས། ཡིད་ལ་ཡར་བཞག་ཡོང་དུས་སྙིང་ག་ཁ་ཐུག་བཞག་ཡོང་དུས་རང་གི་ཡིད་ཀྱི་སྡིག་སྒྲིབ་ཐམས་ཅད་དག་ནས་སངས་རྒྱས་ཀྱི་ཐུགས་ཀྱི་བྱིན་རླབས་ཐོབ་ཡ། ཨོ་དེ་འདྲས་གསུང་གི་ཡོད། དེ་ཡིན་དུས་དགོས་པ་འདི་ཡིན་པ་ནང་བཞིན་ཨ་ནི་བསམ་བློ་བཏང་ཐུབ་པ་ཅིག་དགོས་པ་རེད། སོ་སོ་ཕྱག་འདུག་བྱས་ནས་སྤྱི་གཙུག་ལ་བཞག་དུས། ཨ་ནི་སངས་རྒྱས་ཀྱི་མ་ནམ་མཁའ་དང་མཉམ་པའི་སེམས་ཅན་གྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་དེའི་ཆེད་དུ་སངས་རྒྱས་ཀྱི་དབུ་གཙུག་ཏོར་འགྲུབ་པར་ཤོག་བསམ་པ་ཅིག་བྱས། ད་འདུག་བྱས་ནས་དཔྲལ་བ་ལ་བཞག་ཡོང་དུས། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ལུས་ཀྱི་སྡིག་སྒྲིབ་ཐམས་ཅད་དག་ནས་སངས་རྒྱས་ཀྱི་སྐུ་ཡི་བྱིན་རླབས་ཐོབ་པར་ཤོག་བསམ་པ་འདྲ་བ་ཅིག་མགྲིན་པ་ལ་འདུག་བཞག་དུས་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ངག་གི་སྡིག་སྒྲིབ་དག་ནས་སངས་རྒྱས་ཀྱི་གསུང་གི་བྱིན་རླབས་ཐམས་ཅད་ཐོབ་པར་ཤོག་བསམ། འདུག་ཟེར་ནས་སྙིང་ག་བཞག་ཡོང་དུས་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཨ་ནི་ཡིད་ཀྱི་སྡིག་སྒྲིབ་ཐམས་ཅད་དག་ནས་སངས་རྒྱས་ཀྱི་ཐུགས་ཀྱི་བྱིན་རླབས་ཐམས་ཅད་ཐོབ་པར་ཤོག་བསམ་པ་འདྲ། དེ་འདྲས་བྱེད་དགོས་རེད་གསུང་གི་རེད་བ། ད་འདི་ཡིན་ད། རིམ་པ་བཞི་བྱས་ན། ད་ཡང་ཕྱག་འཚལ་སྟངས་གཅིག་ལ། ཕྱག་དེ་འདུག་ཐལ་མོ་སྦྱར་བ་དེ་གནས་གསུམ་ལ་རེག་པ་ཟེར་ཡོང་དུས་སྤྱི་གཙུག་ཏུ་དགོས་མ་རེད་ད། ད་ག་རང་ཁ་ཐུག་ཕེབས་བྱས། འདུག་བྱས། དེ་ནས་འདུག་བྱས། དེ་ནས་འདུག་བྱས། འདུག་ཕྱག་འཚལ་ཡ། བསམ་བློ་གཏོང་སྟངས་གཅིག་པ་རེད། རེད་བ། ལུས་ཀྱི་སྡིག་སྒྲིབ་དག་ཡ། སྐུ་ཡི་བྱིན་རླབས་ཐོབ་ཡ། ངག་གི་སྡིག་སྒྲིབ་དག་ཡ། གསུང་གི་བྱིན་རླབས་ཐོབ་ཡ། ཡིད་ཀྱི་སྡིག་སྒྲིབ་དག་ཡ། ཐུགས་ཀྱི་བྱིན་རླབས་ཐོབ་ཡ། བསམ་བློ་གཏོང་སྟངས་གཅིག་པ་ཞིག་ད་འདི་བར་དུ་འགྲིག་སོང་ཨ། ད་འདི་ཡག་པོ་གནང་དགོས་ཀྱི་རེད་ཟེར་གྱི་འདུག་ཨ། ཡག་པོ་གུས་ཞབས་དང་ལྡན་པའི་ཐོག་ནས་ཡག་པོ་བྱས་ནས་གནང་། ད་བྱུང་ན། ཕྱག་འཚལ་བའི་ཁ་ཐུག་དེ་ལ་ལམ་སང་ལག་པ་འདུག་སེ་མ་བཞག་པ་བྱས། དང་པོ་སྙིང་ག་ལ་འདུག་བཞག་འདི་བར་དུ་དེ་ལ་ཡ་ཨ་ནི་ཅིག་གི་བསམ་བློ་གཏོང་དགོས་ཡ་དེ་གི་དེ་བཏང་། བསམ་བློ་གཏོང་དགོས་ཡ་དེ་བཏང་པའི་གཞུག་གུ་དེ་ལ་ཨ་ནི་ཕྱག་འདུག་བཞག་ཕྱག་འདུག་མར་བཞག་ནས་བྱེད་ཡོང་དུས་ཁ་ནས་མར་སྡོམ་པ་དང་པོ་དེ་ཕྱག་འཚལ་གྱི་སྔགས་འདོན་ན་ཡག་པོ་ཡོད་རེད། ཕྱག་འཚལ་གྱི་སྔགས་དེ་འདོན་ན། སྔགས་དེ་འདོན་པའི་གཞུག་གུ་ལ་ཕྱག་གཅིག་འཚལ་ན་ཡང་ཕྱག་འབུམ་ཕྲག་འཚལ་བའི་བསོད་ནམས་ཡོད། ད་ཕྱག་འཚལ་གྱི་སྔགས་དེ་འདི་རེད་བ། ན་མོ་མཉྫུ་ཤྲཱི་ཡེ། ན་མ་སུ་ཤྲཱི་ཡེ། ན་མ་ཨུཏྟ་མ་ཤྲཱི་ཡེ་སྭཱ་ཧཱ། བྱས་ནས། འདུག་བྱས་ནས་གསུམ་བྱས། ཕྱག་འཚལ་སྔགས་འགྲིག་སོང་བ། འོ་ད་ཕྱག་འཚལ་སྔགས་དེ་འདོན། ད་ཕྱག་འཚལ་སྔགས་དེ་འདོན་ཚར་བའི་གཞུག་དེ་ད་ཕྱག་མར་འཚལ་ཡོང་དུས་ད་ལག་པ་འདིར་སླེབས་སོང་ཨ། འདུག་བྱས་ནས་འདིར་སླེབས་སོང་ཨ། ད་མར་ས་ལ་སླེབས་དགོས་མ་རེད་པས། ད་མར་ས་ལ་མར་སླེབས་ཡོང་དུས་དང་པོ་ཉིད་ལ་པུས་མོ་གཉིས་དེ་བཙུགས། རེད་བ། ད་ཨ་ལེ་དང་པོ་འདི་ཡིན་ད། ད་ལྟ་བརྐྱང་ཕྱག་ཡིན་ད། པུས་མོ་གཉིས་བཙུགས། དེ་ནས་ལག་པ་གཉིས་དེ་བཙུགས། ད་ལག་པ་གཉིས་བཙུགས་ཡོང་དུས་འགའ་ཤས་འདི་འདྲས་བཙུགས་བསྡད་སོང་། འགའ་ཤས་འདི་འདྲས་བཙུགས་བསྡད་སོང་། ད་འདྲ་མི་འདྲ་ཡོང་། དེ་འདྲས་མ་ཡིན་པ་བྱས། ལ་ད་ག་རང་ཐད་ཀར་འདུག་བྱས་ནས་ཆ་ཚང་མར་ལེབ་ཤང་ཟེར་བཙུགས། དེ་ནས་མར་ཐད་ཀར་ཕར་ཕེབས། ཁ་ཐུག་མར་རེད་བ། ཁ་ཐུག་མར་ཕེབས། ཁ་ཐུག་མར་ཕེབས་ནས་ཨ་ནི་རང་གི་དཔྲལ་བ་བྱོས་རེད་བ། དེ་ས་ལ་འདུག་སེ་མར་རེག་ཨ་ནི་ལག་པ་དེ་འདྲས་བྱས་ནའི་འགྲིག་གི་རེད། མ་བྱས་ནའི་འགྲིག་གི་ཁྱད་ག་ཡོད་མ་རེད། དཔེ་ཆ་ནང་ག་ཡེ་གསུངས་མི་འདུག་འདུག་སེ་བྱས་ནའི་འགྲིག་གི་རེད། ད་གང་ལྟར་གཟུགས་པོ་ཡོངས་རྫོགས་ས་ལ་ཕབ། ད་དེ་གི་པས་ངའི་ལུས་ཡོངས་རྫོགས་ཁྱེད་རང་ལ་གུས་ཞབས་བྱེད་ཀྱི་ཡོད་ཟེར་བ་རེད། ད་དེ་འདྲའི་འདྲ་པོ་ཅིག་གི་ཐོག་ནས་མར་འདི་བྱས། དེ་ནས་ཡར་ལངས་དུས་ཡང་འདུག་སེ་ཁ་ཐུག་འདུག་སེ། ཨ་ནི་ལག་ཡར་པུས་མོ་ཡར་བཞག་ད་ཕྱག་འཚལ་དུས་ཙམ་པ་ཉོབ་ཏོ། ད་ནད་པ་དང་རྒན་གོག་ཡིན་ན་ཁག་ཡོད་མ་རེད། དེ་མིན་ཤར་ཤར་འཚལ་དགོས་རེད་ཟེར་གྱི་འདུག་བ། རེད་སོང་བ། ཕར་ཅིག་མར་ཤར་ཕེབས། ཡང་ཡང་ཤར་ལངས་འདུག་སེ་བྱེད་དགོས་རེད། འདུག་སེ་བྱས་ནས་ད་ཕྱག་ཕུལ་ཡ་དེ་ལ་བརྐྱང་ཕྱག་བྱས། ད་དེ་འདྲའི་དེ་གི་སོ་སོའི་ལུས་ཡོངས་རྫོགས་ཁྱབ་ས་གི་ས་དེ་གི་འོག་ལ་ཡོད་པའི་འབུ་སྲིན་ཚུན་ཆད་ཀྱི་སེམས་ཅན་དེ་གའི་དེ་ཚང་མ་ལ་ཡ་ཨ་ནི་ག་རེ་ཟ། ད་བསོད་ནམས་ཐོབ་ཀྱི་ཡོད། དེ་འདྲས་གསུང་གི་འདུག་མ་རེད། ཚང་མ་ལ་བསོད་ནམས་ཐོབ་མ། འབུ་སྲིན་གྱི་གྲངས་དང་མཉམ་པའི་བསོད་ནམས་རང་ལ་ཐོབ་ཀྱི་ཡོད། དེ་འདྲས་གསུང་ཡ་ཅིག་འདུག་བ། དེ་དཔེ་ཆ་ནང་ལ་གསལ་པོ་བྱས་མ་སོང་། དཔེ་ཆ་ཟེར་བ་རེད་ད། བཅོམ་ལྡན་འདས་རང་གིས་དེ་ཚོ་མདོ་ཁོ་རང་ནང་ལ་གསལ་པོ་དང་། བྱས་ཙང་ཕྱག་འཚལ་བའི་ཕན་ཡོན་ཞེ་པོ་གསུངས་ཤག་དེ་འདྲ་རང་གསུངས་མི་འདུག་ད་གང་ལྟར་ཕྱག་འཚལ་བ་ལ་བརྟེན་ནས་ཕན་ཡོན་ད་གིན་ཞུ་ཡས་དེ་གི་དེ་བྱས། ད་དེ་ནས་དེ་འགྲིག་སོང་། ད་དེ་ནས་ག་རེ་ཡིན་གོ། བསྐུམ་ཕྱག་དེ། ད་བསྐུམ་ཕྱག་དེ་འཚལ་དུས་ཙམ་པ། ཐལ་མོ་སྦྱར་སྟངས་ད་གིན་དེ་གཅིག་པ་བྱས། བསམ་སྟངས་དང་གཅིག་པ་བྱས། ད་ས་ལ་མར་ཕེབས་ཡོང་དུས། ལག་གཉིས་དེ་མར་བཙུགས། པུས་མོ་གཉིས་དེ་བཙུགས། དཔྲལ་བ་དེ་མར་བཙུགས། འདུག་བྱས་ནས་དེ་ལྔ་དེ་གཅིག་པོ་ཅིག་བཙུགས་རེད་བ། དེ་ལྔ་བཙུགས་བྱས། ཨ་ནི་དེ་བྱས། ཨ་ནི་ཡང་དེ་ནས་ཡང་ཡར་བཞེངས་རྒྱུ་བྱས། འདུག་སེ་རེད། ད་འདུག་སེ་བྱས་ནས་ཕྱག་འཚལ་སྟངས་དེ་འདྲ་ཞིག་རེད། ད་དེ་བར་དུ་འགྲིག་སོང་ཨ། དེ་བྱས་འོང་རེད། ད་དེ་ནས་ཕྱག་འཚལ་གྱི་སྔགས་དེ་འདོན་ཚར་ནས་གལ་ཏེ་ཕྱག་མང་པོ་འཚལ་གྱི་ཡིན་ན་སྡོམ་པ་འདོན་ཡ་ཅིག་དགོས་རེད་བ། རེད་བ། ད་དེ་དུས་སྡོམ་པ་ག་རེ་འདོན་དགོས་རེད་ལབ་པ་ཡིན་ན། ད་ང་ཚོ་ནང་པ་སྤྱི་ཡོངས་ལ་ཅིག་ལབ་པ་ཡིན་ན་རེད་བ། ལྟུང་བཤགས་ལབ་དུས་ཙམ་པ་ད་མང་དག་རེ་མཆོད་ནས་ཚང་མས་ཁག་པོ་རེད་བ། ནང་པ་སྤྱི་ཡོངས་ཀྱི་ཐོག་ནས་བྱས་པ་ཡིན་ན། ཨ་ནི་འདི་ཡག་པོ་ཡོད་ས་རེད་བསམ་གྱི་འདུག་ན་མོ་གུ་རུ་ཝེ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ་ལབ་ན། ཨོ་རེད། ཨ་ལེ་དང་པོ་འདུག་སེ་ད། བླ་མའི་སྐད་ཆ་དེ་མེད་པ་བྱས། ནང་པ་སངས་རྒྱས་པ་ཐེག་པ་ཆེ་ཆུང་སྤྱི་ཡོངས་ཀྱི་ཐོག་ནས་བཤད་ན། ཨ་ནི། ག་རེ་ཟ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ་ཟེར་ཞིག་འདུག་བ། འོ་ད་ག་རང་། ཡང་ན་བུདྡྷམ་ཤ་ར་ཎམ་ག་ཆ་མི། དྷརྨམ་ཤ་ར་ཎམ་ག་ཆ་མི། སངྒྷམ་ཤ་ར་ཎམ་ག་ཆ་མི་ཟེར་ནས་དཀོན་མཆོག་གསུམ་ཁོ་རང་ལ་ཡ་ཅིག་བསྟོད་པ་ཚིག་དེ་ཐོག་ནས་ཕྱག་འཚལ། ད་འདི་སྒང་ལ་ཡ་བླ་མའི་རྣལ་འབྱོར་གྱི་ཉམས་ལེན་འདྲ་བོ་དེ་འདྲའི་སྦྱར་མཁན་ཅིག་ཡིན་ན། ཨ་ནི་གཞི་ནས་ན་མོ་གུ་རུ་ཝེ། ད་གུ་རུ་ཟེར་དུས་བླ་མ་རེད་བ། ན་མོ་གུ་རུ་ཝེ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ། འདུག་སེ་ཕེབས་རེད་བ། ད་དེའི་སྒང་ལ་ད་དུང་སོ་སོ་པའི་ཏོག་ཙེ་དཔེ་ཆ་སྐྱོར་ཡ་དེ་འདྲའི་ནུས་པ་ཡོད་པ་དང་བློ་འཛིན་ནུས་པ་ཡོད་པ་དུས་ཚོད་ཡོད་པ་དེ་འདྲ་ཡིན་ན། དེ་ནི་དེ་ཡག་པོ་ཡོད་རེད། བཟང་སྤྱོད་ཀྱི་ཡན་ལག་བདུན་པའི་ནང་ལ། ཨ་ནི་ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་རྣམས། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན་ཟེར་བ་ནས་མར་ཕྱག་འཚལ་བ་རྫོགས་རྫོགས་བར་གྱི་ཡོད་རེད་བ། འདོད་ཆགས་ཞེ་སྡང་གཏི་མུག་ཟེར་དེ་བཞག་དེ་ཡན་ཆད། དུ་མཆོད་པའི་ཡན་ཆད། དེ་མེ་ཏོག་དམ་པ་ཟེར་དེ་བཞག་དེ་ཡན་ཆད་འདོན་འགྲིག་ད་དུང་འདི་སྒང་ལ་བློ་སྟོབས་ཆེ་བ་ཚོ་གིས་ཨ་ནི་ནུས་པ་ཡོད་ན་ཨ་ནི་ལྟུང་བཤགས་ཟེར་ཡ་འདྲ་པོ་སྤྱི་བཤགས་ཟེར་རོ་དེ་འདྲའི་བློ་ལ་ཡ་སེམས་ནི་ཨ་ནི་ལྟུང་བཤགས་དང་འབྲེལ་ནས་ཕྱག་ཕུལ་ཡ་ཨ་ནི་ནང་ཡག་པོ་ཡོད་རེད། འདུག་སེ་བྱས་ནས་ད་ཕྱག་ཕུལ་ཡ་དེ་དེ་བྱས། ད་དེ་གི་ཉམས་ལེན་དངོས་གཞི་ཚར་སོང་ཨ། སྦྱོར་དངོས་རྗེས་གསུམ་ནས་དངོས་གཞི་ཚར་སོང་ཨ། ད་དེ་ཟེར་དུས་actual practice་ཚར་བ་རེད། ད་རིང་གི་གསར་འགྱུར་ཁག་ཞུས་ཟིན་པ་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་གཤམ་འཁོད་གཞུང་འབྲེལ་དྲ་གནས་ཐོག་ནས་གཟིགས་རྒྱུ་ཡོད་པས་རྣམ་པ་ཚོས་དེ་དོན་དགོངས་འཇགས་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་ཉིན་རེའི་ཚེས་ཆ་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2140་དང་རབ་བྱུང་17་པའི་གནམ་ལོ་ཆུ་སྦྲུལ་ལོའི་བོད་ཟླ་9་པའི་ཚེས་12་རེས་འགྲོགས་ཟླ་སྐར་འཁྲུག་མེད་དང་ཕྱི་ཟླ་11་པའི་ཚེས་14་རེས་གཟའ་ཕུར་བུ་ཡིན། ཉིན་དེའི་འབྱུང་འཕྲོད་ཆུ་རླུང་ཡིན་པས་འབྱུང་འཕྲོད་ཚེས་ཆ་ངན། ཉིན་དེར་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི། ཁང་པའི་ཐོག་འབུབས་པ། ཁས་ལེན་དམ་བཅའ་འབུལ་བ། ལྷག་པར་ཚོང་གི་གནམ་སྒོ་ཡིན་པས་ཚོང་ལས་རིགས་འགོ་འཛུགས་བྱེད་རྒྱུ་དང་། ཟ་ཁང་དང་ཚོང་ཁང་སོགས་གསར་དུ་སྒོ་འབྱེད་བྱེད་རྒྱུར་འཛེམ་པ་གནང་དགོས། དེ་བཞིན་ལོ་རྟགས་གླང་ལུག་ཁྱི་འབྲུག་བཞི་ཡི་གཤེད་གཟའ་ཡིན་པས་ཉིན་དེར་ཕྲན་བུ་རྩུབ་པ་སྲིད་པ་དང་། སྤྱིར་ན་ཉིན་དེར་རྐུན་ཇག་འཕྲོག་བཅོམ་སྡང་ངོ་དང་། བཤེས་གཉེན་སོགས་ཀྱི་བར་ལ་དབྱེ་འབྱེད་དང་ཕྲ་མ་སོགས་འོང་ངོ་ཡོད། འོན་ཀྱང་ལོ་རྟགས་སྟག་ཡོས་གཉིས་པོའི་བླ་གཟའ་ཡིན་པས་ ཅུང་ལམ་འགྲོ་དང་རླུང་རྟ་ཆེ་བའང་སྲིད། ཐུགས་རྗེ་ཆེ།